དེ་རེད་ཕྱིར་རོ་གསུངས་པ་རེད། མཐའ་ལས་འདས་པའི་སྟོང་པ་ཉིད། ད་འདི་ནས་མར་མཐའ་འདས་ཀྱི་སྟོང་ཉིད་བཤད་ཡོང་གི། ད་མཐའ་འདས་ཀྱི་སྟོང་ཉིད་གསུངས་ཡོང་དུས་ཙང་ནས་ག་རེ་ཟེར་ན། སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་སྟོང་པ་ཉིད་ནི་རྟག་ཏུ་སེམས་ཅན་རྣམས་ལ་ཕན་པར་བྱ་བའི་ཕྱིར་དང་། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནས་དུས་རྟག་ཏུ་སེམས་ཅན་ལ་ཕན་པར་བྱ་བའི་གི་ད་ཅིག་ཕན་སེམས་དེ་འདྲའི་ཡང་ནས་ཡང་དུ་དེ་ནས་སྒོམ་ཡོང་བ་ཡིན་དུས། དེ་འདྲ་བོ་སྒོམ་པ་གང་ཡིན་པ་དེ་ཉིད་དེ་དམིགས་ཡུལ་དེ་ད་ཅིག་སྙིང་རྗེ་ཆེན་པོའི་སྒོ་ནས་སྲིད་མཐའ་ལ་ཞི་མཐའ་ལ་མི་གནས་པ་དང་། ཤེས་རབ་ཆེན་པོའི་སྒོ་ནས་སྲིད་མཐའ་ལ་མི་གནས་པའི་གི་བྱང་ཆུབ་སེམས་དཔའི་ལམ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་འདྲའི་དེ་རང་གི་ངོ་བོ་ལ་དེ་ནས་ཅིག་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་ལྟ་བུ་དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་ནི་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་དེ་ནི་སྟོང་པ་ཉིད་ཟེར་ཡ་ད་དེ་ཡིན་པ་རེད་གསུངས་པ་རེད། རྟག་ཏུ་སེམས་ཅན་རྣམས་ལ་ཕན་པར་བྱ་བའི་ཕྱིར་དང་ཟེར་ཡ་དེ་བསྟན་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཟེར་ཡ་དེ་གསུངས་རེད། འཁོར་བ་ནི་ཐོག་མ་དང་ཐ་མ་མེད་པ་སྟེ། འཁོར་བ་སྟོང་པར་མི་བྱ་བའི་ཕྱིར་དང་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་ལམ་སྒྲུབ་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་འཁོར་བ་ཟེར་ཡ་དེ་རང་དོན་དུ་ཤེས་རབ་ཆེན་པོ་གི་སྟོབས་ཀྱི་སྒོ་ནས་སྲིད་པ་ཁམས་གསུམ་འཁོར་བ་ནས་ཡར་གྲོལ་སོང་བ་ཡིན་པ་རེད། རེད་དེ་ཡིན་ན་ཡང་དེ་ནས་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་བློས་གཏོང་ནས་འཁོར་བ་དེ་ཕར་སྤང་གཅིག་མ་དེ་ནས་སྤང་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ལྟ་བུ་དེ་ནས་ད་ལྟ་འདི་མི་གཏོང་བ་གང་ཡིན་པ་དེ་སྟོང་གཞི་ཆོས་ཅན་ལ་བཙུགས་དགོས་རེད། དཔེར་ན་ད་ལྟ་འདི་ཟླ་བ་ག་རེ་ཟེར། ད་ལྟ་འདི་མཐའ་འདས་ཀྱི་སྟོང་ཉིད་ཟེར་ཡ་འདི་དེ་ནས་སྟོང་གཞི་ཆོས་ཅན་དེ། དེ་ནས་འདི་རེད། སྙིང་རྗེ་ཆེན་པོ་དེ་ནས་ཞི་མཐའ་ལ་མི་གནས་པ་ཟེར་ཡ་ཅིག་རེད་བ། བྱང་ཆུབ་སེམས་དཔའི་ལམ་ཉམས་ལེན་ཐབས་ཀྱི་ཆ་ཅིག་དེ་འདྲ་བོ་དེ་སྟོང་གཞི་ཆོས་ཅན་ལ་བཙུགས་ནས་དེ་ཉིད་སྟོང་པ་ཉིད་ཡིན་པ་དེ་ལ་ད་ལྟ་འདི་མཐའ་ལས་འདས་པའི་སྟོང་ཉིད་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ཡ་འདི་ཤེས་རབ་ཆེན་པོ་གི་སྲིད་མཐའ་ལ་མི་གནས་པ་ཡིན་ན་ཡང་། སྙིང་རྗེ་ཆེན་པོའི་སྒོ་ནས་དེ་ནི་འཁོར་བ་ཕར་སྟོང་མ་བཞག་པར་གཞན་དོན་དུ་དེ་ནི་འཁོར་བ་ལ་ཡང་ནས་ཡང་དུ་དེ་ནི་སྐྱེ་བ་འཛིན་པར་བྱེད་པའི་གི་ཆ་ཅིག་ཡོད་རེད་བ། འོ་ད་དེ་འདྲ་བོ་དེ་ལ་ཆོས་ཅན་དུ་བཙུགས་ནས་དེ་ཉིད་དེ་ནི་ད་ལྟ་འདི་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་ལྟ་བུ་དེ་ལ་དེ་ནི་ད་ལྟ་འདི་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ན་ད་དེ་གསུངས་རེད། དེ་ནི་འཁོར་བ་སྟོང་པར་མི་བྱ་བ་ཡིན་པའི་ཕྱིར་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་མྱ་ངན་ལས་འདས་པ་སྟོང་པ་ཉིད་ཟེར་ཡ་དེ་རེད། ཕུང་པོ་ལྷག་མེད་དུ་མྱ་ངན་ལས་འདས་པ་ན་ཡང་། ད་ལྟ་དོར་བ་མེད་པ་སྟོང་པ་ཉིད་ཟེར། དོར་བ་མེད་པ་ནི་དགེ་བའི་ཆོས་ཏེ། དེ་ཡང་སྟོང་པ་ཉིད་དེ་དགེ་བ་མི་ཟད་པར་བྱ་བའི་ཕྱིར་དང་གསུངས། ད་དེ་ཡིན་དུས་ད་ལྟ་འདི་དོར་བ་མེད་པ་སྟོང་པ་ཉིད་ཟེར་ཡ་འདི། དེ་ནས་དགེ་བའི་གི་རིགས་ཡོངས་སུ་རྫོགས་པ་རེད། དགེ་བའི་གི་རིགས་ཡོངས་སུ་རྫོགས་པ་དེ་དཔེར་ན་ཉན་རང་འདྲ་བོ་ཅིག་ཡིན་ན། ཉན་ཐོས་ཀྱི་ལུགས་སྲོལ་འདྲ་བོ་ཅིག་ཡིན་ན། ཕུང་པོ་ལྷག་མེད་དུ་མྱ་ངན་ལས་འདས་འགྲོ་བའི་ཚེ་ན། འདུས་བྱས་དང་འདུས་མ་བྱས་པ་ལ་སོགས་པ་ལྟ་བུ་དང་ན། ཆོས་ཐམས་ཅད་ཕར་དེ་ནས་རྒྱུན་ཆད་འགྲོ་གི་གསུང་གི་ཡོད་རེད་བ། ཡིན་ན་ཐེག་ཆེན་སྐབས་འདྲ་ཅིག་ན་ཕུང་པོ་ལྷག་མེད་མྱ་ངན་ལས་འདས་སོང་བ་ཡིན་ན་ཡང་། ད་དུང་དེ་ནས་ཅིག་ཟག་པ་མེད་པའི་གི་ཡོན་ཏན་ལ་སོགས་པ་དགེ་བའི་གི་ཆོས་དེ་ཚོ་ཕར་མི་འདོར་བའི་བདག་ཉིད། དོར་རྒྱུ་མེད་པའི་བདག་ཉིད་དེ་འདྲ་ཅིག་རེད་ཡོད་རེད། དེ་ཡིན་དུས་དེ་འདྲ་བོ་དགེ་བའི་གི་ཆོས་དེ་ཆོས་ཅན་དུ་བཙུགས་ནས། དེ་ལྟར་དགེ་བའི་གི་ཆོས་དེ་དག་ཐམས་ཅད་དེ་གཟུང་འཛིན་གཉིས་ཀྱིས་སྟོང་པའི་གི་སྟོང་ཉིད་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནི་ད་ལྟ་འདི་ད་དོར་བ་མེད་པ་སྟོང་པ་ཉིད་ཟེར་བཤད་པ་ཡིན་པ་རེད་གསུངས་པ་རེད། དགེ་བ་མི་ཟད་པར་བྱ་བའི་ཕྱིར་དང་། དེ་ནི་རང་བཞིན་སྟོང་པ་ཉིད་རེད། རང་བཞིན་དུ་གནས་པ་ནི་རང་བཞིན་ཏེ། དེའི་སྟོང་པ་ཉིད་ནི་སངས་རྒྱས་ཀྱི་རིགས་ཀྱང་རྣམ་པར་དག་པའི་ཕྱིར་དང་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་རང་བཞིན་སྟོང་པ་ཉིད་ཟེར་འདི་རང་བཞིན་གནས་རིགས་ལ་གོ་དགོས་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ད་ལྟ་འདི་མངོན་པར་རྫོགས་པ་སངས་རྒྱས་རུང་། འོ་ད་དེ་འདྲ་བོ་དེ་སེམས་ཅན་དང་སངས་རྒྱས་གཉིས་ལ་ཁྱད་པར་གཏན་ནས་མེད་པའི་གི་ཆོས་དབྱིངས་ཅིག་ཡོད་རེད་བ། དེ་ཡིན་དུས་དེ་ལ་ནི་རང་བཞིན་དུ་གནས་པའི་རིགས་གསུངས་པ་རེད། དེ་འདྲ་བོ་རང་བཞིན་གྱིས་གནས་པ་གང་ཡིན་པ་དེ་ཉིད་སྟོང་གཞི་ཆོས་ཅན་དུ་བཙུགས་ནས། དེ་ལྟ་བུ་རང་བཞིན་དུ་གནས་པའི་རིགས་ཀྱི་ལྡོག་ཆ་དེ་ནས་དེ་ནི་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་དེ་ལ་འོ་ད་རང་བཞིན་སྟོང་པ་ཉིད་ཟེར་བརྗོད་པ་ཡིན་པ་རེད་གསུངས། སངས་རྒྱས་ཀྱི་རིགས་ཀྱང་རྣམ་པར་དག་པའི་ཕྱིར་དང་། དེ་ནས་དེ་བཞིན་དུ་རང་གི་མཚན་ཉིད་ཀྱིས་སྟོང་པ་ཉིད་ཟེར་ཡ་འདི་གཙོ་བོ་མཚན་དང་དཔེ་བྱད་ལ་སོགས་པ་དེ་ཚོ་ལ་གོ་དགོས་རེད་གསུངས་རེད། དེ་བྱེད་དུས་ཙང་ནས་དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ་རང་གི་མཚན་ཉིད་སྟོང་པ་ཉིད་ཟེར་ཡ་འདི་ད་ཅིག་ཤེས་བྱ་རང་རང་སོ་སོ་ལ་གཟུགས་རུང་གཟུགས་ཀྱི་མཚན་ཉིད། ཉམས་མྱོང་ཚོར་བའི་མཚན་ཉིད། མཚན་ཉིད་འཛིན་པ་འདུ་ཤེས་ཀྱི་མཚན་ཉིད་ཟེར་ན་སྟོང་གཞི་ཆོས་ཅན་དེ་གི་མཚན་ཉིད་ཞིབ་ཕྲ་བྱས་ནས་གསུངས་ཡོང་གི་ཡོད་པ། ད་ལྟ་འདི་ནང་ནས་དེ་ནས་རང་དང་རང་གི་མཚན་ཉིད་སྟོང་པ་ཉིད་ཟེར་ཡ་འདི། སྟོང་གཞི་ཆོས་ཅན་དེ་སངས་རྒྱས་ཀྱི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ལ་སོགས་པ་ལྟ་བུ་དག་དེ་ཚོ་ཡིན་པ་རེད། འོ་དེ་ཡིན་དུས་མཚན་དང་དཔེ་བྱད་ལ་དེ་ནི་རང་གི་མཚན་ཉིད་ཟེར་གསུངས་ཡོང་གི་ཡོད་རེད། དེ་འདྲའི་གི་མཚན་དཔེ་གང་ཡིན་པ་དེ་ཉིད་ཀྱང་གཟུང་འཛིན་གྱི་ཆོས་ཀྱིས་དེ་ནི་སྟོང་སོང་བ་ཡིན་དུས། དེ་ལྟ་བུ་སྟོང་པ་ཉིད་གང་ཡིན་པ་དེ་ཉིད་ནི། དེ་ནི་ད་ལྟ་འདི་ད་རང་གི་མཚན་ཉིད་སྟོང་པ་ཉིད་གསུངས་པ་རེད། དེའི་སྟོང་པ་ཉིད་ནི་མཚན་དང་དཔེ་བྱད་ཐོབ་པར་བྱ་བའི་ཕྱིར་དང་། ད་འདི་དེ་ནས་སྒོམ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་ནས་རེད་ཟེར་ན། མཚན་དཔེ་ཐོབ་པར་བྱ་བའི་ཆེད་དུ་གསུངས་རེད། དེ་ཡིན་དུས་ཙང་ནས་ད་ཅི་གོང་དུ་དཔེར་ན་དགེ་གཉིས་ཐོབ་པར་བྱ་བའི་ཕྱིར་ཟེར་ཡ་ད་དེ་ནས་མར་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་རྟག་ཏུ་སེམས་ཅན་ལ་ཕན་པར་བྱ་བའི་ཕྱིར་དང་ཟེར་ནས། དེ་དུས་སྟོང་ཉིད་དེ་ཚོ་སྒོམ་དགོས་པའི་རྒྱུ་མཚན་དེ་དངོས་བསྟན་ལ་བཤད་ཡོང་གི་འདུག་བ། རྒྱུ་མཚན་དེ་དངོས་བསྟན་ལ་བཤད་ནས་དེ་སྟོང་ཉིད་དེ་དེའི་ཤུགས་ལ་བསྟན་པ་ཡིན་པ་རེད། དེ་ནང་བཞིན་ད་ལྟ་འདི་ནས་མཚན་དང་དཔེ་བྱད་ཐོབ་པར་བྱ་བའི་ཕྱིར་དུ་འདི་སྟོང་པ་ཉིད་དེ་སྒོམ་གྱི་རེད་གསུངས་པ། རང་གི་མཚན་ཉིད་སྟོང་པ་ཉིད་དེ། དེ་བཞིན་དུ་དེ་ནས་ད་ལྟ་འདི་ད། སྟོབས་ལ་སོགས་པ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཟེར་དེ་རེད། ད་ཆོས་ཐམས་ཅད་སྟོང་པ་ཉིད་ཟེར་དུས་ཙང་ནས་དཔེར་ན་དབུ་མ་འཇུག་པའི་གི་སྐབས་འདྲ་ཅིག་ཡིན་ན་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་སྟོང་གཞི་ཆོས་ཅན་ལ་བཙུགས་བཞིན་ཡོད་རེད། ད་ལྟ་འདི་ནི་སངས་རྒྱས་ཀྱི་ས་ཡི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ལྟ་བུ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་གང་ཡིན་པ་དེ་ཚོ་དེ་ནི་ཆོས་ཅན་དུ་བཟུང་ཡོང་བ་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་སྟོབས་ལ་སོགས་པའི་ཆོས་དེ་དག་ཐམས་ཅད་ཡང་རང་གི་ངོ་བོ་ལ་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་ཡིན་དུས་དེ་ལྟ་བུ་སྟོང་པ་ཉིད་གང་ཡིན་པ་དེ་ཉིད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒོམ་དགོས་རེད། དེ་ག་རེ་བྱས་ནས་སྒོམ་དགོས་རེད་ཟེར་ན་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་དེ་ནི་རྒྱུད་ལ་ཐོབ་པར་བྱ་བའི་ཆེད་དུ་དེ་ནི་སྒོམ་པ་ཡིན་པ་རེད་ཟེར་ཡ་དེ་རེད། དག་པར་བྱ་བའི་ཕྱིར་དང་། དེ་བཞིན་དུ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒྲུབ་པར་བྱེད་དོ་གསུངས། ད་དེ་ད་ལྟ་འདི། དཔེར་ན། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་སངས་རྒྱས་ཀྱི་ཆོས། འོ་ད་དེ་ཚོ་ཚང་མ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ཡན་ཆད་དེ་ད་ལྟ་འདི་སྒྲུབ་པར་བྱ་བ་ཟེར་ཐམས་ཅད་གོང་དུ་དེ་ནི་མཆན་འགྲེལ་གྱི་ནང་ལ་དྲི་བ་ཅིག་སླེབས་སོང་། གང་གི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒྲུབ་པར་བྱེད་པ་དེ་ག་རེ་རེད་ཟེར་དུས་ད་སྒྲུབ་པར་བྱེད་པ་དེ་དེ་ནི་དེ་ནི་མ་དགེ་བ་ཉིད་ཐོབ་པར་བྱ་བའི་ཕྱིར་དུ་ཟེར་ཡང་འགྲོ། རྟག་ཏུ་སེམས་ཅན་ལ་ཕན་པར་བྱ་བའི་ཕྱིར་དུ་ཟེར་ཡང་ནས་ད་ལྟ་གོང་དུ་དེ་ནི་སངས་རྒྱས་ཀྱི་ཆོས་རྣམ་པར་དག་པར་བྱ་བའི་ཕྱིར་དུ་ཟེར་ཡ་ད་དེ་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་སྒྲུབ་པར་བྱེད་ཀྱི་ཡོད་རེད་གསུངས་པ། ད་སྟོང་ཉིད་དེ་ལྟ་བུ་བསྒོམས་པའི་སྒོ་ནས་འབྲས་བུ་དེ་དང་དེ་ལྟ་བུ་དེ་རང་རྒྱུད་ལ་སྒྲུབ་པར་བྱེད་ཀྱི་རེད་ཟེར་ཡ་དེ་བསྟན་པ་རེད། སྒྲུབ་པར་བྱེད་དོ་གསུངས། ད་འདི་ནས་མ་དེ་ནས་དངོས་པོ་མེད་པ་སྟོང་པ་ཉིད་ཟེར་ཡ་དེ་རེད། གང་ཟག་དང་ནི་ཆོས་རྣམས་ཀྱི། དངོས་པོ་མེད་པ་མེད་འདིར་སྟོང་པ་ཉིད། ད་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ཡ་ད་དེ་འདྲའི་གི་བདག་གི་དངོས་པོར་གྲུབ་པ་མེད་སོང་བ་ཡིན་དུས་དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་ལ་དེ་ནི་དངོས་པོ་མེད་པ་སྟོང་པ་ཉིད་ཟེར་བརྗོད་པ་ཡིན་པ་རེད་གསུངས། ད་སྤྱིར་བཏང་གང་ཟག་དང་ཆོས་ཟེར་ཡ་འདི་ལ་དེ་ནི་ནམ་རྒྱུན་འདི་ཅིག་ཡོང་གི་འདུག་བ། ག་རེ་ཟེར། གང་ཟག་དང་ཆོས་ཟེར་ཡ་དེ་སྤྱིར་བཏང་ཐ་སྙད་ཙམ་དུ་ཡོད་དགོས་ཀྱི་ཡོད་རེད། ཡིན་ནའི་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ཡོང་དུས་ཙམ་ན་དེ་ནི་ཏོག་ཙམ་མ་འདྲ་བ་ཅིག་ལ་གོ་དགོས་ཀྱི་ཡོད་ས་རེད། གང་ཟག་གི་བདག་ཆོས་ཀྱི་བདག་ཟེར་ཡོང་དུས་ཙམ་ན་གཙོ་བོ་གང་ཟག་རང་བཞིན་གྱིས་གྲུབ་པ་དང་ཆོས་རང་བཞིན་གྱིས་གྲུབ་པ་ཅིག་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གྱི་ཡོད་རེད། སྤྱིར་བཏང་གང་ཟག་ཟེར་ཡ་ཙམ་དེ་བཤད་སོང་བ་ཡིན་ན་ནི་ད་ལྟ་འདི་ད་ཕུང་པོ་ལ་བརྟེན་པ་ཙམ་ཕུང་པོ་ལ་བརྟེན་པའི་བཏགས་ཡོད་ཅིག་ལ་གང་ཟག་ཟེར་ཡོང་གི་ཡོད་རེད་བ། དེ་ནི་ཆོས་ཟེར་ཡ་དེ་ད་ལྟ་འདི་ཟེར་དོ་ཕུང་པོ་གི་རྒྱུན་ཙམ་ལ་གང་ཟག་ཟེར་བཏགས་ཡོང་གི་ཡོད་རེད། རྒྱུན་ལ་གང་ཟག་ཅེས་བྱའོ་གསུངས་འདུག་བ། དེ་ནས་དེ་དང་དེ་ཆོས་ཟེར་ཡ་དེ་མཚན་ཉིད་འཛིན་པ་ཅིག་ལ་ཆོས་ཟེར་གསུངས་ཡོང་གི་ཡོད་རེད། ད་ཡིན་ན་ཡང་ཆོས་དང་གང་ཟག་གི་བདག་ཟེར་ཡོང་དུས་ཙང་ནས་དེ་ནས་དེ་དང་དེ་ད་ང་དང་ང་ཡི་བ་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་གང་ཡིན་པ་དེ་ལ་གང་ཟག་གི་བདག་འཛིན་ཟེར་གྱི་ཡོད་རེད། དེ་ཡི་ཞེན་ཡུལ་དུ་གྱུར་པའི་གང་ཟག་བདག་ཟེར་ཡ་ཅིག་རང་དབང་དུ་གྲུབ་བསྡད་པ་འདྲ་བོ་ཅིག་ཞེན་ཡོང་དུས་ཙང་ནས་དེ་འདྲ་བོ་དེ་ལ་གང་ཟག་གི་བདག་གསུང་གི་ཡོད་རེད། དེ་ནང་བཞིན་དུ་ཆོས་ཟེར་ཆོས་ཀྱི་བདག་ཟེར་ཡོང་དུས་ཙང་ནས་ཡང་། ད་ལྟ་འདི་མཚན་ཉིད་འཛིན་པའི་ཆོས་དེ་དག་ཐམས་ཅད་དུ་ཆོས་ཅན་དུ་བཙུགས་ནས་དེ་ཉིད་རང་གི་ངོ་བོའི་སྒོ་ནས་གྲུབ་པར་འཛིན་བསྡད་པ་འདྲ་བོ་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གྱི་ཡོད་རེད། དེ་འདྲའི་གི་བློ་དེ་ཡི་ཞེན་ཡུལ་དུ་གྱུར་པའི་ཆོས་རང་བཞིན་གྱིས་གྲུབ་པ་ལྟ་བུ་དེ་ལ་དེ་ནི་ཆོས་ཀྱི་བདག་ཟེར་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ཕྱི་ནང་གི་དངོས་པོ་གི་ཆོས་དེ་དག་ཐམས་ཅད་དེ་ནི་ད་ལྟ་འདི་གང་ཟག་གི་བདག་གི་ངོ་བོ་ཡང་གྲུབ་ཡོད་མ་རེད། ཆོས་ཀྱི་བདག་གི་ངོ་བོ་ཡང་དེ་ནི་མེད་པ་ཡིན་པ་རེད། དེ་མེད་པ་ཡིན་དུས་ཙང་ནས་དེ་འདྲའི་དེ་ཆོས་ཅན་དུ་བཙུགས་ནས་དེ་ནི་སྟོང་ཉིད་ཞེས་བྱ་བ་དེ་ལ་དངོས་པོ་མེད་པ་སྟོང་པ་ཉིད་ཟེར་བརྗོད་པ་ཡིན་པ་རེད་ཟེར་བ་དེ་རེད། དེ་ཡི་དངོས་པོ། དེ་ཡི་དེ་དངོས་མེད་པའི་དངོས་ཡོད་པ། དེ་ནི་དེ་ལས་སྟོང་ཉིད་གཞན། ད་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་ཡ་དེ་རེད། དེ་ཡི་དངོས་པོ་མེད་པའི་དངོས་པོ་ཡོད་པ་གསུངས་འདུག་བ། དེ་ཡི་དངོས་པོ་མེད་པའི་དངོས་པོ་ཡོད་པ་གསུངས་དུས་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཀྱི་དངོས་པོ་མེད་པ། བདག་གཉིས་ཀྱིས་སྟོང་པའི་གི་དངོས་པོར་ཡོད་པ་གང་ཡིན་པ་དེ་ཉིད། ད་གནས་ལུགས་དེ་རེད་བ། དེ་ཡིན་དུས་དེ་ཆོས་ཅན་དུ་བཙུགས་ནས་དེ་ནི་དེའི་སྟེང་དུ་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་ཡིན་དུས་ཙང་ནས་དེ་ལ་དེ་ནི་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་ནས་བཤད་པ་ཡིན་པ་རེད་གསུངས་རེད། སྟོང་པ་ཉིད་དོ། འདི་ཉིད་ནི་གང་ཟག་དང་ཆོས་སུ་སྒྲོ་འདོགས་པ་དང་དེའི་སྟོང་པ་ཉིད་ལ་སྐུར་བ་འདེབས་པ་བསལ་བར་བྱ་བའི་ཆེད་དུ་གོ་རིམ་བཞིན་དུ་གསུངས་འདུག་བ། ད་ལྟ་འདི་ནི་དངོས་པོ་མེད་པ་སྟོང་པ་ཉིད་ཟེར་ཡ་དེ་དང་། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་ཡ་དེ་འདྲའི་གི་སྟོང་ཉིད་གཉིས་གསུང་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དང་པོ་དཔེར་ན་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་ཡ་དེ་བཤད་ཡོང་དུས་ཙང་ནས་ནམ་རྒྱུན་ང་རང་ཚོ་གི་བློ་གི་ད་གང་ཟག་དང་ཆོས་སུ་སྒྲོ་བཏགས་ཏེ་ཡོད་རེད་བ། དེ་འདྲའི་གི་སྒྲོ་འདོགས་པའི་གི་མཐའ་དེ་ཕར་བཀག་ཡག་གི་ཆེད་དུ་དངོས་པོ་མེད་པ་སྟོང་པ་ཉིད་དེ་གསུངས་པ་ཡིན་པ་རེད་གསུངས་རེད། ད་ཡང་དེ་ནས་དངོས་པོ་མེད་པའི་དངོས་པོ་ཡོད་པ་དེ་ཉིད་སྟོང་ཉིད་རེད་གསུངས་ཡོང་དུས་ཙང་ན་དེ་གི་སྟོང་པ་ཉིད་ཟེར་ཡ་འདི་ཅི་ཡང་མེད་པའི་གི་དེ་ནི་མེད་པ་མེད་དགག་ཅིག་གང་ཡང་མེད་པ་དེ་འདྲ་ཅིག་རེད་ཟེར་ན་སྐུར་བ་འདེབས་ཡོང་དུས་ཙང་ནས་དེ་འདྲའི་གི་སྐུར་འདེབས་དེ་ཕར་བསལ་བར་བྱ་བའི་ཆེད་དུ་དེ་ནི་སྟོང་ཉིད་གཉིས་པ་འདི་གསུངས་བཞག་པ་ཡིན་པ་རེད་གསུངས་རེད། བསལ་བའི་ཕྱིར་གོ་རིམ་བཞིན་ནོ། འོ་ད། དེ་གི་དེ་ནས་ད་འདི་ད་སྟོང་ཉིད་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། དེ་ཡིན་དུས་ཁ་སང་ང་ཚོ་སྟོང་ཉིད་མདོར་བསྡུས་པ་དེ་ལ་མཚན་ཉིད་དང་ནི་རྣམ་གྲངས་དང་དེའི་དོན་དུ་དབྱེ་བ་དང་ཟེར་ཡ་ད་དེ་བཞི་པོ་དེ་ཡིན་ཅེས་ཞུས་ཟིན་པ་ཡིན་པ་རེད། ད་འདི་ནས་ལྔ་པ་སྒྲུབ་པ་ཟེར་ཡ་དེ་རེད། ད་སྟོང་ཉིད་དེ་རྒྱུད་ལ་སྒྲུབ་དགོས་ཡོད་ན་ག་འདྲ་བྱས་ནས་སྒྲུབ་དགོས་ཡོད་པ་དེ་ཡིན་དུས་ལྔ་པ་སྒྲུབ་པ་གསུངས། གལ་ཏེ་ཉོན་མོངས་དེ་མ་གྱུར། ལུས་ཅན་ཐམས་ཅད་གྲོལ་བར་འགྱུར། གལ་ཏེ་རྣམ་དག་དེ་མ་གྱུར། འབད་མེད་འབྲས་བུ་མེད་པར་འགྱུར། ཞེས་བྱ་བ་གསུངས་ཏེ། ད་བགྲོད་པ་ཇི་ལྟར་ཤེས་པར་བྱ་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་སྟོང་པ་ཉིད་དེ་ནས་ཅིག་ད་རྒྱུད་ལ་བརྟེན། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་གོམས། དེ་འདྲ་བྱས་ནས་ཚོགས་བསགས་སྒྲིབ་སྦྱང་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ཇི་ལྟར་ཤེས་པར་བྱ་ཞེ་ན། ད་ཆོས་ཐམས་ཅད་ཀྱི་ཆོས་དབྱིངས་སྟོང་པ་ཉིད་གང་ཡིན་པ་དེ་ལ། ད་ཅི་ཞུས་པ་ནང་བཞིན། གོང་དུ་ཞུས་པ་ནང་བཞིན་རེད། ཁོ་རང་གི་ངོ་བོ་གི་ཐོག་ནས་དེ་ནས་དྲི་མ་དང་བཅས་མ་བཅས་ཟེར་ཡང་འདྲ་དང་། དྲི་མ་གིས་དག་མ་དག་ཟེར་ཡང་འདྲ་དང་། སངས་རྒྱས་ཀྱི་དེ་ནས་དེ་བཞིན་ཉིད་དང་སེམས་ཅན་གྱི་དེ་བཞིན་ཉིད་ཟེར་ན་ཁྱད་པར་གཏན་ནས་མེད་པ་དེ་འདྲ་འདྲ་བོ་ཅིག་རེད་འདོད་ཡོད་རེད། ཡིན་ན་ཡང་དེ་ནས་སེམས་ཅན་ང་རང་ཚོ་རྣམས་ལ་སྣང་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་དྲི་བཅས་ཀྱི་དེ་བཞིན་ཉིད་དང་དྲི་མ་མེད་པའི་དེ་བཞིན་ཉིད་ཟེར་ཡ་ད་དེ་འདྲའི་རྣམ་པ་གཉིས་སུ་ཤེས་པ་རེད་བ། ད་དེ་འདྲ་བོ་ཤེས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གལ་ཏེ། གཉེན་པོ་མ་བྱས་པར་ཡང་གློ་བུར་གྱི་ཉོན་མོངས་པ་རྣམས་ཀྱིས་ཀུན་ནས་ཉོན་མོངས་པ་དེ་མ་གྱུར་པ་ཡིན་ན། ལུས་ཅན་ཐམས་ཅད་འབད་པ་མེད་པར་གྲོལ་བར་འགྱུར་རོ། དེ་གསུངས་དུས་ཙང་ན། གལ་སྲིད་ང་རང་ཚོ་གི་རྒྱུད་ལ་གཉེན་པོ་ཟག་མེད་ཀྱི་ལམ་ལ་སོགས་པ་མ་སྐྱེས་པར་གློ་བུར་གྱི་ཉོན་མོངས་པ་རྣམས་ཀྱིས་དེ་ནི་ང་རང་ཚོ་ལ་གནོད་པ་གང་ཡང་བྱེད་ཀྱི་མེད་པ་ཡིན་ན་གསུངས་པ་རེད། ཀུན་ནས་ཉོན་མོངས་པ་དེ་མ་གྱུར་པ་ཡིན་ན། དེ་ནི་ལུས་ཅན་སེམས་ཅན་ཐམས་ཅད་ཡང་ཁོ་འབད་མེད་རྩོལ་མེད་སྒོ་ནས་སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་བ་ཉིད་དུ་ཐར་བར་འགྱུར་བའི་སྐྱོན་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི། ལམ་རྒྱུད་ལ་མ་སྐྱེས་པའི་སྐབས་ཀྱི་ཆོས་ཉིད་དེ་བཞིན་ཉིད་དེ་དྲི་བཅས་དེ་བཞིན་ཉིད་ཟེར་ལབ་དགོས་ཀྱི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། ཁོ་དྲི་མ་དེ་གིས་ཁོ་རང་གི་ངོ་བོ་ལ་ད་གས་སྒྲིབ་འགྲོ་ཡ་ཅིག་ཡོད་མ་རེད་དེ། ཡིན་ན་ཡང་དྲི་མ་དེ་གིས་ང་རང་ཚོ་ལ་སྒྲིབ་བསྡད་པ་ཡིན་དུས་ཙང་ནས་དེ་ད་ལྟ་འདི་དྲི་བཅས་ཀྱི་དེ་བཞིན་ཉིད་ཟེར་མིང་བཏགས་དགོས་རེད་གསུངས་རེད། དེ་མ་གཏོགས་དེ་ནས་ད་ལྟ་འདི་གཞི་སེམས་ཅན་གྱི་གནས་སྐབས་སུ་ཡང་དྲི་མེད་དེ་བཞིན་ཉིད་ཆགས་སྡོད་ཀྱི་ཡོད་ན། དེ་ནི་སེམས་ཅན་ཚང་མ་དེ་འབད་མེད་རྩོལ་མེད་དུ་གྲོལ་འགྲོ་བ་ཐུབ་པའི་སྐྱོན་ཡོང་གི་རེད་བ། ད་དེ་ནས་ཡང་ད་ལྟ་འདི་འབྲས་བུ་སངས་རྒྱས་ཀྱི་གནས་སྐབས་སུ་དྲི་མེད་དེ་བཞིན་ཉིད་ཟེར་ཡ་དེ་རྣམ་གཞག་བྱེད་དགོས་རེད་གསུངས་པ་རེད། གལ་སྲིད་དེ་མ་བྱས་པ་ཡིན་ན་གསུངས་པ་རེད། གལ་ཏེ། གཉེན་པོ་ཟག་མེད་ཀྱི་ལམ་ལ་སོགས་པ་ཆ་ཚང་གཅིག་རྒྱུད་ལ་སྐྱེས་ཚར་བ་ཡིན་ན་ཡང་ད་དུང་གློ་བུར་གྱི་དྲི་མ་རྣམ་པར་དག་པ་དེ་མ་གྱུར་བ་ཡིན་ན། དེ་ནི་ཐར་པ་ཐོབ་པར་བྱ་བའི་ཆེད་དང་རྣམ་མཁྱེན་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ལ་འབད་བརྩོན་བྱེད་པ་དེ་ཡང་དེ་ནི་འབྲས་བུ་མེད་པར་ཐར་བར་འགྱུར་བའི་སྐྱོན་ཡོང་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་དྲི་བཅས་དེ་བཞིན་ཉིད་དང་དྲི་མེད་དེ་བཞིན་ཉིད་དབྱེ་བ་གཉིས་སུ་འབྱེད་དགོས་པའི་རྒྱུ་མཚན་འདྲ་བོ་དེ་ལ་ཐུག་སོང་བ་ཡིན་པ་རེད་གསུངས། ད་དེ་ཡང་ཁོ་ཅིག་ད་ག་ས་པ་བློ་གིས་བཞག་བཞག་པ་ལྟ་བུ་མ་ཡིན་པར་རྒྱུ་མཚན་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ། གལ་སྲིད་དཔེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དྲི་མེད་དེ་བཞིན་ཉིད་ཟེར་ཡ་དེ་གཅིག་པུ་མ་གཏོགས་དྲི་བཅས་དེ་བཞིན་ཉིད་ཟེར་ཡའི་རྣམ་གཞག་ཅིག་མེད་པ་ཡིན་ན། དེ་ནི་སེམས་ཅན་ཚང་མ་དང་སངས་རྒྱས་དེ་ཚོ་ཚང་མ་དེ་གྲོལ་མ་གྲོལ་ལ་ཁྱད་པར་གཏན་ནས་མེད་པ་ཆགས་འགྲོ་གི་རེད་ཞེས་པ་འདྲ་བོ་རེད། འོ་དེ་འདྲ་གསུངས་རེད། དེ་ཡིན་དུས་འབྲས་བུ་མེད་པར་འགྱུར་རོ། དེ་ལྟར་ན། སེམས་ནི་རང་བཞིན་གྱིས་འོད་གསལ་བས། ཉོན་མོངས་མ་ཡིན་མི་རྨོངས་མིན། དེ་ནི་དག་དང་མ་དག་མིན་ཞེས་བྱ་བ། ད་དེ་ལྟར་ན་ང་རང་ཚོ་གི་སེམས་ཀྱི་རང་བཞིན་ཆོས་དབྱིངས་གང་ཡིན་པ་དེ་འོད་གསལ་བའི་བདག་ཉིད་ཅན་ཡིན་དུས་ཙང་ནས་ཉོན་མོངས་པ་མ་ཡིན། སྤྱིར་བཏང་འོད་གསལ་བ་ཟེར་ཡ་གི་ཚིག་འདི་གི་འོད་ཟེར་ཡ་འདི་གི་དྲི་མ་མེད་པ་ལ་གོ་དགོས་རེད་གསུངས་འདུག་ནམ་རྒྱུན། གསལ་བ་ཟེར་ཡ་དེ་གི་མཁྱེན་པ་ལ་གོ་དགོས་རེད། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་འོད་གསལ་བ་རེད། རེད་བ། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཆོས་ཉིད་སེམས་ལས་གཞན་པའི་སེམས་གཞན་ནི། ཡང་དག་རང་བཞིན། ད་ལྟ་འདི་ཆོས་ཉིད་སེམས་ལས་གཞན་པའི་སེམས་གཞན་ནི་འོད་གསལ་མ་ཡིན་རང་བཞིན་ལ་བརྗོད་དོ་གསུངས་པ་རེད། དེ་ཡིན་དུས་ང་ཚོ་རྣམ་རྟོག་གི་ཆ་ནས་འོད་གསལ་ཟེར་ལབ་ཀྱི་མ་རེད། སེམས་ཀྱི་ངོ་བོ་གང་ཡིན་པ་དེ་ལ་དེ་ནི་འོད་གསལ་གསུང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་སེམས་ཀྱི་རང་བཞིན་འོད་གསལ་བས། དེ་འདྲ་ཡིན་ཙང་ཉོན་མོངས་པ་མ་ཡིན། སེམས་ཀྱི་རང་བཞིན་ལ་ཁོ་ག་དུས་ཡིན་ན་དྲི་མ་དག་བསྡད་པ་ཡིན་དུས་ཙང་ནས་ཉོན་མོངས་པ་མ་རེད། འོན་ཀྱང་དེ་ནས་དེ་དང་འདི་ད་ནམ་མཁའ་ལ་སྤྲིན་པ་ལྟ་བུ་དང་གསེར་ལ་དེ་ནས་གཡའ་ཡིས་བསྒྲིབས་པ་ནང་བཞིན་དུ་གློ་བུར་གྱི་དྲི་མ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་སེམས་དེ་སེམས་ཀྱི་རང་བཞིན་དེ་ཉོན་མོངས་པ་མ་ཡིན་པ་ཡང་མ་རེད་གསུངས་པར། ཉོན་མོངས་མི་རྨོངས་པ་ཡང་མ་ཡིན་ལ། རྒྱུ་མཚན་དེའི་ཕྱིར་ན། དེ་ནི་དག་པ་དང་མ་དག་པ་ཡང་མིན་ནོ། ད་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་རང་བཞིན་དེ་དག་པ་ཡང་ཡིན་བསྡད་མཁན། མ་དག་པ་ཡང་ཡིན་བསྡད་མཁན་དེ་འདྲ་གང་མ་རེད། ངོ་བོ་ལ་ལྟ་བ་ཡིན་ན་དག་པ་རེད་འདོད་ཡོད་རེད། གློ་བུར་གྱི་སྒྲིབ་པ་ལ་ལྟ་བ་ཡིན་ན་མ་དག་པའི་བདག་ཉིད་ཅིག་དེ་འདྲ་ཞིག་རེད་འདོད་ཡོད་རེད་གསུངས་པར། དེ་མ་གཏོགས་ངོ་བོ་ཁོ་རང་དེ་དག་པ་ཡིན་པ་དང་མ་དག་པ་ཡིན་པ་དེ་འདྲ་ཅིག་གང་མ་རེད་གསུངས་པ་རེད། འོ་ད་དེ་ཡན་ཆད་དེ་གི་དེ་ནས་དེ་དང་དེ་ད། སྟོང་པ་ཉིད་ཟེར་ན་འདྲ། མྱང་འདས་ཀྱི་དེ་ནི་མཚན་ཉིད་ཟེར་དགོས་ན་འདྲ། འོ་ད་དེ་བསྟན་པ་ཡིན་པ་རེད། དེ་ཡང་སྟོང་པ་ཉིད་ཀྱི་དོན་བསྡུས་པ་ནི་མཚན་ཉིད་རྣམ་པར་གཞག་པར་རིག་པར་བྱའོ། དེ་ལ་མཚན་ཉིད་ནི་དངོས་པོ་མེད་པའི་མཚན་ཉིད་དང་དངོས་པོའི་མཚན་ཉིད། ད་ཁ་སང་གོང་དུ་སྟོང་ཉིད་ཀྱི་མཚན་ཉིད་དེ་ལ་དངོས་པོ་མེད་པའི་གི་མཚན་ཉིད་རེད། ཀུན་བརྟགས་གཟུང་འཛིན་གཉིས་ཀྱིས་སྟོང་ཉིད་དེ་དེ་ལ་སྟོང་དུ་ཡོད་རེད་གསུངས་སོང་། དེ་ནི་དངོས་པོ་གི་མཚན་ཉིད་ཡང་རེད། གལ་སྲིད་ཀུན་བརྟགས་གཟུང་འཛིན་གཉིས་ཀྱིས་སྟོང་པའི་སྟོང་ཉིད་དེ་མེད་སོང་བ་ཡིན་ན། དེ་ནི་སྤང་བྱ་སླར་ལྡོག་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུང་ཡ་དེ་རེད། དེ་ཡིན་དུས་དངོས་པོ་གི་མཚན་ཉིད་ཡིན་པ་གསུངས་ཡོད་རེད། དངོས་པོའི་མཚན་ཉིད་ཀྱང་དངོས་པོ་ཡོད་པ་དང་མེད་པ་ལས་རྣམ་པར་གྲོལ་བའི་མཚན་ཉིད་དང་། ད་དངོས་པོ་གི་མཚན་ཉིད་གང་ཡིན་པ་དེ་ཉིད་ཡང་དངོས་པོ་གི་མཚན་ཉིད་འམ་ད་ལྟ་སྟོང་ཉིད་དེ་དངོས་པོའི་མཚན་ཉིད་ཡིན་གསུངས་པ་རེད། དེ་འདྲ་བོ་དངོས་པོའི་མཚན་ཉིད་དེ་ཡང་དེ་ནས་ཡང་ཅིག་ཡོད་མཐའ་ལས་གྲོལ་སོང་བ་དང་མེད་མཐའ་ལས་གྲོལ་བ་ལྟ་བུ་དེ་འདྲའི་གི་མཐའ་བྲལ་གྱི་རང་བཞིན་ཅན་ཡིན་གསུངས་པ། རྣམ་པར་གྲོལ་བ་མཚན་ཉིད་དང་ད་ཁ་སང་གོང་དུ་བཤད་པའི་གི་རྣམ་གྲངས་དུ་མ་བཤད་ཡོང་རེད། དེ་ནས་དེ་བཞིན་ཉིད་དང་གཞན་ལས་རྣམ་པར་གྲོལ་བའི་གི་མཚན་ཉིད། ཟེར་ན་མཚན་ཉིད་བཤད་ཡ་དེ་ལ་ད་མཚན་ཉིད་ཁག་མ་འདྲ་བ། དངོས་པོ་མེད་པའི་མཚན་ཉིད་དང་དངོས་པོའི་མཚན་ཉིད། དེ་ནང་བཞིན་དུ་དེ་ནས་ད་འདི་དངོས་པོའི་མཚན་ཉིད་དེ་ལ་ཡང་ཡོད་པ་ལས་རྣམ་པར་གྲོལ་བ་དང་མེད་པ་ལས་རྣམ་པར་གྲོལ་བའི་མཚན་ཉིད། དེ་ཉིད་དང་གཞན་ཉིད་ལས་རྣམ་པར་གྲོལ་བའི་མཚན་ཉིད་ཟེར་ན་ད་དེའི་སྒོ་ནས་མཚན་ཉིད་དང་ལྡན་པ་ཡིན་པ་རེད། སྟོང་ཉིད་ཀྱི་མཚན་ཉིད་དེ། དེའི་འོག་ད་ན་ཁ་སང་གོང་དུ་སྟོང་ཉིད་ཀྱི་མིང་གི་རྣམ་གྲངས་ལ་སོགས་པ་བཤད་རེད་བ། རྣམ་གྲངས་ལ་སོགས་པའི་རྣམ་པར་གཞག་པ་བསྟན་པས་ནི་རྣམ་པར་རྟོག་པ་དང་སྐྲག་པ་དང་ལེ་ལོ་དང་ཐེ་ཚོམ་ཉེ་བར་བཞག་པའི་ཆེད་དུ་སྟོང་པ་ཉིད་རང་གི་མཚན་ཉིད་དང་ལས་ཀྱི་མཚན་ཉིད་དང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་མཚན་ཉིད་དང་རིགས་པའི་མཚན་ཉིད་ལ་སོགས་པ་དེ་ནི་བརྗོད་པ་ཡིན་ནོ། དེ་བྱེད་དུས་ཙང་ནས་སྟོང་ཉིད་ལ་དེ་ནི་ཅིག་སྐྱེ་མེད་ཅང་མེད་རེད་བསམ་པའི་གི་རྣམ་པར་རྟོག་པ་སྐྱེ་ཡག་གི་དེ་ནི་དགག་ཕྱིར། དེ་ནང་བཞིན་དུ་སྟོང་ཉིད་ཀྱི་དོན་ལ་སྐྲག་སྣང་སྐྱེ་ཡག་དང་། སྟོང་ཉིད་ཀྱི་དོན་ལ་དེ་ནས་ཅིག་མི་དགའ་བའི་ལེ་ལོ་དང་། སྟོང་ཉིད་ཀྱི་དོན་ལ་བློ་རྩེ་གཉིས་སུ་འཇུག་པའི་ཐེ་ཚོམ། འོ་ད་དེ་ཚོ་ཉེ་བར་ཞི་བར་བྱ་བའི་ཆེད་དུ་དེ་ནས་གོང་དུ་ད་སྟོང་ཉིད་ཀྱི་མཚན་ཉིད་དེ་ཚོ་དེ་ནས་ཆ་ཚང་ཅིག་བཤད་པ་ཡིན་པ་རེད་ཟེར་ཡ་ད་དེ་བསྟན་པ་རེད། རིགས་པའི་མཚན་ཉིད་བརྗོད་པ་ཡིན་ནོ། འོ་ད་དེ་ཡན་ཆད་དེ་གི་དེ་ནས། ལེའུ་དང་པོ་བརྗོད་བྱ་དང་པོ་དེ་དེ་ནས་འགྲོ་ཟིན་པ་རེད། བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པ་ལས་མཚན་ཉིད་ཀྱི་ལེའུར་བྱས་པ་ཞེས་བྱ་བ་དེ་དེ་ནས་དང་པོའོ་གསུངས། འོ་དེ་ནས་བཞག་ན།